འདི་བལྟས་པ་ཡིན་ན་ནག་པོ་ནག་རྐྱང་རེད། ནག་པོ་ནག་རྐྱང་རེད་འདུག་དེ་དཀོན་མཆོག་ཡོད། ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་ད་གློག་བཞུ་དམིགས་བསལ་ཞིག་ངོ་སྤྲོད་ཞུས་ན་བསམ་སོང་། འདི་དེ་ཡང་དམིགས་བསལ་གློག་དཔེ་གསལ་པོ་ཞེ་པོ་འདུག་འདི་ཧང་སང་ཡག་པོ་འདུག་འདི་ཅིག་ངོ་སྤྲོད་ཞུས་ན་བསམ་སོང་། འདི་དེ་ད་ག་རེ་ཟེར་ན་4000་lumens་ག་ཅིག་རེད་ཤག་འདི་ད་བཟོ་ལྟ་འདི་འདི་རེད་ཤག་ནིཊ་ཀོར་ལབ་ནི་རེད་ཤག P20iX་ལབ་ནི་རེད་བ། ཤོག་སྒམ་ཁོ་རང་ལ་གཟིགས་པ་ཡིན་ན་འདི་རྒྱབ་དེ་ལ་ནི་ཨེག་སེ་སི་རི་འདི་མཉམ་དུ་ག་རེ་ག་རེ་རག་གི་ཡོད་ཤག་ར། འོ་འདི་འདུག་བེ་ཊི་རི་དང་འདི་ཡང་ད་མེག་ཟིན་དེ་འདྲ་བེ་ཊི་རི་བླུགས་ས་དང་འདི་འདྲ་འདུག་ར། འདི་དར་སྐུད་འདུག་ཊེག་ཊི་ཀལ་ཧོལ་སི་ཊར་ལབ་འདུག་ར། འདི་ལ་འདི་གི་ཁྱད་ཆོས་མང་པོ་ཞིག་ཝ་ཊར་པུ་རུཕ་བྱས། ཨིམ་པེག་རེ་ཟིས་ཊེན་ཊི་རེད་ཤག་ཨིམ་པེག་རེ་ཟིས་ཊེན་ཊི་ལབ་ན་མི་ཊར་2་ནས་མར་གཡུག་པ་ཡིན་ན་མར་འཛག་པ་ཡིན་ན་ར་འདི་ལ་སྐྱོན་བྱེད་ཀྱི་མ་རེད་ཟེར་བ། མི་ཊར་2་ཆུ་ནང་ལ་བླུགས་པ་ཡིན་ན་ཆུ་གི་འཕྲོ་བརླག་འགྲོ་གི་མ་རེད་ཟེར་བ། ཨེ་འདྲ་འདྲ་བོ་ཞིག་འདུག་འདི་མེག་སི་མམ་ཌིས་ཊེན་སི་འདི་མི་ཊར་221་ཌིས་ཊེན་སི་ཞུ་འདུག་རྒྱང་ཐག་མི་འདྲ་དེ་འདྲ་ཞུ་ར། འདི་གི་གློག་གི་ཤུགས་ཚད་ཞུ་ར་4000་lumens་ལབ་ནི་རེད་ཤག་འདི་རྒྱབ་འདི་ལ་གཟིགས་པ་ཡིན་ན་ཅིག་ཁྱད་ཆོས་མང་པོ་ཞེ་པོ་ཅིག་འདི་བུ་ལ་སྟོན་ཤག་འདི་ནང་ར་འོ་འདི་འདྲ་བོ་ཞིག་རེད་ཤག་འདི་ནང་ལ་དང་པོ་དེ་ལ་ཊོར་ཆི་དེ་སླེབས་ཀྱི་འདུག་གློག་བཞུ་དེ་དེ་འདྲ་ཞིག་འདུག་གློག་བཞུ་ལྗིད་ཁོག་ག་རུ་འདུག་མདུན་ལ་གཟིགས་པ་ཡིན་ན་LED་ཞིག་འདུག་འདི་ལ་གཟིགས་པ་ཡིན་ན་འདི་དེ་ཡང་སོ་སོའི་ཨི་མར་ཇེན་སི་དེ་འདྲ་འཁྱེར་འདུག་གོ་དོན་ཤེལ་སྒོ་དང་དེ་འདྲ་བཅག་འདུག་གོ་བཅག་ཡ་ག་ཅིག་རེད་ཤག་ཅིག་ཡང་ཨི་མར་ཇེན་སི་དེ་འདྲ་བྱུང་འདུག་གོ་དོན་སེལཕ་ཌི་ཕེན་སི་ཆེད་དུ་འདི་བེད་སྤྱོད་བཏང་ཡ་རེད་ཤག་ཞུ་ར། འདི་ཧང་སང་ཅིག་དམིགས་བསལ་ཅ་ལག་འདི་ཡང་ལག་ཆ་ཅིག་གློག་བཞུ་ཙམ་མ་རེད། ཡང་འདི་ལག་ཆ་བི་རེད་ཤག་འདི་ར་འགྲོ་ཞིག་རེད་ཤག་འདི་ལ་གཟིགས་པ་ཡིན་ན་འདི་ལ་ད་བ་ཊན་གནས་མེད་དེ་འདྲ་འདུག་འདི་མོ་ཌི་མ་འདྲ་མ་འདྲ་དེ་འདྲ་ཡོད་ར། ཆེ་ཆུང་མ་འདྲ་མ་འདྲ་བཏང་ཡ་གི་དེ་འདུག་འོ་འགྲོ་ཞིག་རེད་ཤག་འདི་ནང་ལོགས་ལ་གཞན་པ་ག་རེ་ག་རེ་ལེགས་ཅིག་བཏང་ར། འདི་གཟིགས་པ་ཡིན་ན་འདི་དེ་ད་སོ་སོ་གི་སྐེ་རགས་ལ་བཏགས་བེལ་ཊི་ལ་བཏགས་ཡ་རེད་ཤག་ར། སོ་སོ་གི་ཡང་འདི་ད་གློག་བཞུ་འདི་འདི་འདྲ་བྱས་ནས་སྐྱོན་ཡ་རེད་ཤག་འདི་འདྲ་ཞིག་རེད་ཤག་སྐེ་རགས་ལ་བཏང་རེད་བ། འོ་འདུག་འདི་མཉམ་དུ་མེག་ཟིན་ལབ་འདུག་ད་འདི་ལ་འདི་འདི་རེད་ཤག་ཡང་སོ་སོ་གི་བེ་ཊི་རི་ཡང་གཅིག་ཁོང་ཚོ་གི་བེ་ཊི་རི་CR123་ལབ་ཅིག་ལབ་འདུག་ར། འོ་འདི་འདྲ་འདྲ་ཞིག་སླེབས་ཀྱི་འདུག་འདི་ཡང་འདི་གཉིས་ཉོས་ན་འདི་གི་ད་དུས་ཚོད་རིང་ང་འདང་ཡ་བྱོས་ར། འོ་འདི་འདྲའི་བེ་ཊི་རི་ཡང་ལོགས་ཀ་དམིགས་བསལ་ཞིག་ཉོ་ཡ་འདུག་འདི་ལ། འོ་འདི་རེད་ཤག་འདི་ནང་ལ་ད་བེ་ཊི་རི་བླུགས་ས་གི་ཤུབས་ཤིག་སྤྲད་ཤག་འདི་ནང་ལོགས་ལ་ནི་མེ་ནུ་ཨལ་འདུག་མེ་ནུ་ཨལ། འདི་ནང་ལོགས་ལ་ནི་ད་ཐག་པ་སླེབས་འདུག་ཐག་པ་ཞིག་སླེབས་འདུག་ར། འདི་ཀི་ལིབ་ཞིག་སླེབས་འདུག་སོ་སོ་ཡང་བེལ་ཊི་དང་དེ་འདྲ་ལ་བཏགས་ཡ་ཆེད་དུ་རེད་ཤག་ཨ་ལས་འདི་མཉམ་དུ་འདི་ཞིག་འདུག་ནའིཊ་ཀོར་ཁོ་རང་གི་ད་USB Type C་གི་ཅར་ཇར་དར་སྐུད་ཞིག་སླེབས་འདུག་གློག་གི་ཡོལ་འདི་འདྲ་འདྲ་བྱས་ཆུང་ཤོས་འདི་བྱས། འདི་ལ་ཆེར་བཏང་དེ་འདྲ་ཞིག་འདུག་བེད་སྐོར་ཡོད་སྐོར་ཞུ། ཁང་པ་ཐག་རིང་པོ་འདི་འདྲ་མཐོང་ཡོང་གི་འདུག་ཡག་པོ་ཞེ་པོ་ཅིག་ཧང་སང་རེད་ཤག་ཨ་མ་རྒྱ་ཆེན་པོ་ཞེ་པོ་ཅིག་འདུག་རྒྱ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འདི་གནས་ཆུང་དང་ཚང་མ་མཐོང་ཡོང་གི་འདུག་དྲོད་དགའ་རོགས་བྱེད་གི་འདུག་འདུག་སི་ཊི་རིཊ་ལའིཊ་འདྲ་བོ་ཆགས་འདུག་ད་སལ་སི་ཡོད་ན། ཨ་མ། ཧང་སང་ཡོད་འདུག་འདི་ཕར་འགྲོ། ང་ཚོ་ལས་ཀ་ཞིག་བྱེད་འགྲོ། ང་ཚོ་སྒང་ལ་ལས་ཀ་ཞིག་སྤྲད་འགྲོ། ཤ་ལོ། སྒང་ལ་མ་རེད། ང་ཚོ་དེ་གང་ཆུ་དཀོན་པོ་འདུག་འོང་ཕྱིན་ནས་ཆུ་དཀོན་པོ་ཡོད་འདུག་གོ་འདུག་ནས་ཆུ་ནང་ཆུ་འདི་ཡག་པོ་འདུག་མི་འདུག་ཅིག་ལྟ་རོགས་བྱེད་ལ། ད་འདི་ནས་ག་འདྲ་འཛག་འོར་ད་ཞེ་ན་ད་ལྕགས་ཤོག་གང་འགྲོ་དགོས་སོང་ད། ད་འདི་ནས་ག་འདྲ་འགྲོ་དགོས་ད། Not easy. ཡ་ད་ང་ཚོ་དེ་རིང་ང་ཚོ་ཆུ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་ང་ཚོ་ཅིག་དེ་རིང་། པཱ་ལགས་མ་འགྲོ་ང་འགྲོ་ང་འགྲོ། དེ་འདྲ་འགྲོ་གི་མ་རེད། པཱ་ལགས་རོགས་བྱེད་ལ། རང་ཡོང་མ་ཡོང་ཨ། རང་ཡོང་ན་ནི་ཉེན་ཁ་ཆེ་གི་ད། འདི་ཇུས་ད་པཱ་ལགས་རོགས་པ་བྱེད་ད་འདི། ཨ་པ་ལེ། འདི། པཱ་ལགས་གཙང་པོ་ཆེ་གི་ད། རང་འདི་འཇུ་རོགས་ཤིག་ད། ཁ་པར་འཇུ། འདི་འདི་ཤི། པཱ་ལགས་གཟབ་གཟབ་གནང་། ཡ་ཡ་ལགས་སོ། འདི་ག་ལ་ཆུ་འདི་ཏེས་ང་ཚོ་ཆུ་ཊེང་ཀི་འདི་ལ་ཆུ་ལིག་བྱེད་ཀྱི་ཡོད་ས་རེད་ལབ་འདུག་ད་ཏག་ཏག་ཡག་པོ་བྱུང་སོང་། ད་ཚོད་ལྟ་བྱེད་དུས་ཡ། ཆུ་ནི་ཡོང་གི་འདུག་ཨ་ནི་མར་ཤ། ཨ་མ་མ། ཡ། ལི་ཀེཇ་ནི་མི་འདུག་ད། ཆུ་ནི་ཡག་པོ་ཡོང་གི་འདུག་ཡག་པོ་འདུག་སྤྲོ་སེམས་ར་ཤི། ཨ་ཡོ། ཨ་ཕ་ལེ། ཨོ་ཡ་ཡ། ཨ་མ། ཨོ། ཨོ། ཨོམ་སུ་དེ་ག་ནས་བུད་པས། ཧ། ཨོམ་སུ། ཨོམ་སུ་མ་བུད་ན་འདི་ད་ཤོག་རྗེས་མ། ཡ་ཡ། ཡག་པོ་བྱུང་སོང་། ད་དེ་རིང་སྤྲོ་ཤི་དེ། ང་ཚོ་རོགས་པ་ཞིག་ལྟ་རོགས་བྱེད་ལ་ས། འོ་ཅི། མ་རེད། སྔོན་མ་ཡིན་ན་དེ་ལ་ཀན་ཚ་ཅིག་ཡོད་རེད། ལྕགས་ཀན་ཚ་ཞིག་དེ་ཕ་མ་ཉེ་ཡ། ལྕགས་ཀན་ཚ་ཞིག་ཡོད་རེད། ད་ལྕགས་ཤོག་རྒྱབ་ར། འོ་ཅི་ལྕགས་ཀན་ཚ་མེད་པ་བྱས། དེ། དེ། གནམ་ལ་བལྟས་ན་ཡི་འདི་ག་སི་ལི་ཡོད་འདུག་ད་དཔེ་ཤ་འདི་སེ་བ་ཡིན་ན་ནག་པོ་ནག་རྐྱང་རེད་དེ། ནག་པོ་ནག་རྐྱང་འདུག་ཨ། དེ། དཀོན་མཆོག་ཡོད། དེ། ཨོ། ཧང་སང་རེད་ཤག་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་གྱིས། ཨ་ནི་འདི་གས་ད་གོང་ཚད་འདི་སྒོར་མོ་ཨ་ནི་སྒོར་མོ་ཁྲི་གཅིག་ལྷག་རེད་ཤག་ཨ་ནི་གོང་དེ་ག་རུ་ཆེན་པོ་གོང་ཆེན་པོ་འདུག་ར། འོ་འདི་རུ་རེད་ཤག་ཡིན་ནའི་ཁོ་རང་ཁྱད་ཆོས་ལ་བལྟ་བ་ཡིན་ན་ཁྱད་ཆོས་དེ་ཧང་སང་དཔེ་ཧང་སང་ཡག་པོ་འདུག་ཨ་ནི་དམིགས་བསལ་ཡང་ད་དམག་མི་དང་འདི་ཚོ་ཆེད་དུ་ཅིག་དགོང་དག་མཚན་ལ་ད་ལས་ཀ་བྱེད་དུས་དང་དེ་འདྲས་ཡང་ཅིག་སོ་སོ་ཡང་ཅིག་ཌེ་ལི་ཡུས་ཡང་མཚན་ལ་མང་པོ་འགྲོ་དགོས་དེ་འདྲས་ཡོད་ར། འོ་འདི་ཚོ་ཆེད་དུ་དང་འདི་ཚོ་ལ་ཧང་སང་ཡག་པོ་རེད་ཤག་ཨ་ནི་དེ་ཡག་པོ་ཕན་ཐོགས་ས་རེད། དཔེ་ཝའིཊ་འདུག་ར། འདི་ལ་ཧ་ད་ཊོར་ཆི་དེ་ལ་དམིགས་བསལ་དེ་འདི་རེད་ཤག་ཝའིཊ་བྱས་ཐག་རིང་པོ་བའི་འཇུ་གི་འདུག་ཁོ་གི་འོ་འགྲོ་ཆི་རེད་ཤག་འོ་ཡ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ། ཨ་ནི་ཧ་འདོད་ཡ་དེ་འདྲའི་སྒང་ལ་ངོ་སྤྲོད་དང་དེ་འདྲའི་དགོས་ཡོད་ན་ཡིན་གཅིག་མིན་གཅིག་ཀོ་མེན་ཊི་སྤྲད་རོགས་གྱིས། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།